སྤོ་ཏི་ནི་ཐོག་མ་ཕྱི་ལོ་1660ཙམ་དུ་ཆོས་རྒྱལ་གླིང་པས་ཡུལ་སྤོ་བོ་རི་འབྲི་སོ་སྟོད་ཀྱི་སྤོ་ཆུ་ལུང་གྲོང་དང་ལྷོ་མོན་ཕྱོགས་སུ་དར་ཁྱབ་ཆེན་པོར་བྱུང་བའི་ཡིག་གཟུགས་ཤིག་ཡིན། སྤོ་བོའི་ཡུལ་དུ་སྤོ་བྲིས་ཀྱིས་བཞེངས་པའི་དཔེ་རྙིང་ཡང་ད་ལྟ་མང་པོ་མཇལ་རྒྱུ་ཡོད། སྤོ་བྲིས་ལ་འཕེལ་ཆ་དང་མཛེས་ཆ། ཡིག་གཟུགས་ཀྱི་རྣམ་གྲངས་སོགས་ཀྱི་ཐད་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། བཀྲ་ཤིས་ནོར་བུ་ནི་མི་རབས་དགུ་པའི་སྤོ་བྲིས་ཀྱི་རྒྱུན་འཛིན་པ་ཡིན་ལ། ད་ལྟའི་བར་དགེ་རྒན་15ཙམ་ལ་བརྟེན་ནས་ཡིག་གཟུགས་མི་འདྲ་བ་110ལྷག་འབྲི་ཤེས་པ་མ་ཚད། སློབ་མ་3000ལྷག་གསོ་སྐྱོང་བྱས་ཡོད། དེ་རིང་ང་ཚོ་ཆེད་དུ་བོད་ལྗོངས་ཉིང་ཁྲི་གྲོང་ཁྱེར་སྤོ་བོ་རྫོང་དུ་སོང་ནས་ངོ་མཚར་ཆེ་བའི་སྤོ་བྲིས་ལ་རྒྱུས་ལོན་ཞིག་བྱེད། གཟིགས་མང་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་བོད་རང་སྐྱོང་ལྗོངས་ཉིང་ཁྲི་གྲོང་ཁྱེར་སྤོ་བོ་རྫོང་རྩོམ་རིག་ལྷན་ཚོགས་ཀྱི་ཐོག་བརྩེགས་གཉིས་པ་ན་ཡོད། དེ་རིང་གི་བྱམས་པའི་ཁ་བརྡ་ལེ་ཚན་དུ་ང་ཚོས་སྤོ་བོ་ས་ཆའི་གི་སྤོ་བྲིས་ཀྱི་རྒྱུན་འཛིན་པ་རྒན་བཀྲ་ཤིས་ནོར་བུ་ལགས་དང་མཉམ་དུ་སྤོ་བྲིས་ཀྱི་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ངས་བསམ་ལས་གོ་སྤོ་བྲིས་ཟེར་གྱི་ཅིག་ཁོ་རང་གི་ས་གནས་ཀྱི་མིང་དེ་བཏགས་ནས་སྤོ་བྲིས་ཟེར་གྱི་དེ་དུས་ཚོད་ནམ་ཞིག་བྱུང་བ་ཡིན་ན། ཡང་ན་ཡང་དེ་རིང་སང་ཉིན་ལ་ལ་ལ་དབུས་བྲིས་ཟེར་འདུག་ཨ་གི། རེད་ལགས། ཁམས་བྲིས་ཟེར་འདུག་དེ་ནས་ཡང་སྡེ་ནང་ས་བྲིས་ཟེར་དེ་འདྲ་འདུག་དེ་སྤོ་བྲིས་ཟེར་བ་དེ་ཁོ་རང་གི་སྤྱིར་བཏང་གི་ཅིག་ལུགས་ན་ཅིག་དེ་འདྲ་ཡིན་པ་ཡིན་ན། ད་སྤྱིར་བཏང་དེ་འདྲ་གི་མིང་ཅིག་ཕར་བཏགས་བཞག་པ་ཡིན་ན་དེ་ག་འདྲ་ཞིག་ན་གི། ལགས་སོ་ལགས་སོ་རྒན་ལགས། ད་སྤོ་བྲིས་ཟེར་རྒྱུ་འདི་ཐོག་མར་སྤྱི་ལོ་1660ཡས་མས་ཙམ་དུ། དེ་ནས་ཅི་རེད་ཟེར་ན། ཐོག་མར་དེ་ནས་ང་ཚོ་སྤོ་བོ་ས་ཆ་འདི་ནས་རིག་འཛིན་ཆོས་རྒྱལ་གླིང་པ་ཟེར་བླ་མ་ཅིག་ཡོད་རེད། ཁོང་གིས་ཐོག་མར་འབྲི་སྲོལ་བཏོད་པ་རེད། ཁོང་གིས་ཐོག་མར་འབྲི་སྲོལ་བཏོད་པ་ནས་བཟུང་སྟེ་ད་ལྟ་ཡིན་ཕྱིན་འདྲ་ཅིག་ན་ལོ་360ལྷག 400མ་ཟིན་ཙམ་གྱི་ལོ་རྒྱུས་ཡོད་བསྡད་པ་དེ་འདྲ་ཞིག་རེད་འདུག་རྒན་ལགས། དེ་ནས་ཁོ་རང་ལས་ད་སྤོ་བྲིས་སྤོ་བྲིས་ཟེར་དེ་ད་སྤྱིར་བཏང་ང་ཚོ་ད་ལོ་400ཙམ་ཅིག་གི་རིང་ལ་ས་ཆ་འདི་ན་ལས་ད་ང་ཚོ་ཡིག་གཟུགས་ཀྱི་རིག་གཞུང་སྤོ་བྲིས་ཟེར་བ་དེ་ཡོད་དེ་རེད། དེ་ནང་ད་ལྟ་བར་དུ་ཕར་ཁྱབ་རྒྱ་འདྲ་བོ་ཅིག་ད་བྱུང་ཡོད་མ་རེད། ལགས་སོ། དེ་འདྲ་དེ་ཐོག་མའི་ང་ཚོ་ཁོ་ལ་ད་སྤོ་བྲིས་ཟེར་དགོས་ལུགས་རྒྱུ་མཚན་ཅི་རེད་ཟེར་ན། ཡ་དེ་ནས་སྤུ་རྒྱལ་བཙན་པོ་ཚོའི་འཁྲུངས་ཡུལ། ང་ཚོ་སྤོ་བོ་ཡུལ་ནས་ཐོག་མར་དེ་ནས་ཡིག་གཟུགས་ནས་ཐོག་མའི་འདྲ་བོ་རྩ་བ་འདྲ་བོ་བཟོས་ཤིང་། རྗེས་སུ་ཅི་རེད་ཟེར་ན་ད་བོད་རྒྱལ་རབས་དགུ་པ་སྤུ་ལྡེ་གུང་རྒྱལ་བྱ་ཁྲི་བཙན་པོ་གི་གདུང་རྒྱུད་ཤར་ཀ་ནམ་རྒྱལ་པོ་གིས་རྒྱལ་པོ་གི་དབུ་བཙུགས་ནས་རྒྱལ་འབངས་ཐམས་ཅད་ཀྱིས་མཉམ་གཅིག་ཏུ་བཀོལ་སྤྱོད་བྱེད་པའི་ཡིག་གཟུགས་ཡོད་པའི་རྒྱུ་མཚན་གྱིས་ཁོང་ལ་དེ་ནས་སྤོ་བྲིས་ཟེར་བའི་ད་ཐ་སྙད་དེ་འདྲའི་ཐོག་ནས་བྱུང་ཡ་རེད་འདུག་རྒན་ལགས། ཨོ་སྤོ་ཟེར་གྱི་དེ་གི་སྤོ་བོ་ཟེར་གྱི་དེ་ནི་སྔ་མ་ནས་བཙན་པོའི་གདུང་རྒྱུད་ཡིན་པ་རེད། རེད་རེད་ལགས། བྲིས་ཟེར་བ་དེ་སྐབས་དེ་དུས་ད་ཚོ་ལོ་400ཁ་ལ་ཚོ་ལོ་མང་པོ་ན་རེད་གོ། མང་པོ་རེད་ལགས། མང་པོ་རེད། དེ་ལ་སྤྱིར་བཏང་ཁོ་རང་ཡང་བྲིས་གཞན་པ་དང་ཟེར་གི་ལ་རེད་གོ། རེད་ལགས། ད་སྤྱིར་བཏང་ང་གི་དེ་རེད་སང་ཉིན་ཡང་སྡེ་བྲིས་ཟེར་གྱི་ན་སྡེ་ནང་ས་བྲིས་ཟེར་གྱི་ན་དེ་འདྲ་མང་པོ་འདུག་རེད་ལགས་རེད་ལགས། དེ་འདི་ལ་སྤོ་བྲིས་འདི་ལ་ཡང་ཁོ་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་ན་ག་འདྲ་འདུག་གི་ལགས། ལགས་སོ་རྒན་ལགས། ད་ཁྱད་ཆོས་ངས་དེ་རིང་རིམ་པ་དྲུག་ཙམ་མ་ཞུ་གི་ཡིན་རྒན་ལགས། དང་པོ་ང་ཚོ་སྤོ་བྲིས་ཟེར་དེ་གཙོ་བོ་ཁོ་རང་ཡིག་གཟུགས་རེད་བ་ལགས། ལགས་སོ། ཡིག་གཟུགས་ཡིན་དུས་ལས་དང་པོ་ང་ཚོ་སྤོ་བྲིས་ཁོ་རང་གི་གཟུགས་ཀྱི་མཛེས་ཆ་སྒོ་ནས་ཁྱད་ཆོས་ཅིག་ཞུ་གི་ཡིན། མཛེས་ཆ་ཐོག་ནས་ཁྱད་ཆོས་ཞུ་སོང་བ་ཡིན་ན། དང་པོ་དེ་ནི་ཅི་རེད་ཟེར་ན་ཡི་གེ་ཁ་ཤས་ལ་ང་ཚོ་སྐད་སྣ་ཆ་མཉམ་པ་དང་མི་མཉམ་པ་དེ་འདྲ་མང་པོ་ཡོད་རེད། ང་ཚོ་སྤོ་བྲིས་ཀྱི་ད་ཁྱད་ཆོས་དང་པོ་ནི་ཡིག་གཟུགས་ཀྱི་མཛེས་ཆ་ཐོག་ནས་བསམ་བློ་གཏོང་སོང་ན་སྐད་སྣ་ཆ་མཉམ་པོ་ཡོད་པ། ཡི་གེ་ཆེ་ཆུང་འགྲིག་པ། དེ་ནི་འགྲོས་གཙང་པ། ཨོ་ཡ་ད། ལྟས་ན་ངོམས་པ་མེད་པ་ལྟ་བུ་གི་དེ་འདྲ་གི་གཟུགས་ཀྱི་ཁྱད་ཆོས་དེ་འདྲ་ཅིག་ཡོད་རེད་རྒན་ལགས། དེ་ནས་གཉིས་པ་དེ་ཅི་རེད་ཟེར་ན་ད་ང་ཚོ་སྤོ་བྲིས་ཡིག་གཟུགས་ཁོ་རང་འབྲི་སྟངས་ཀྱི་ཁྱད་ཆོས་མང་པོ་ཡོད་རེད། ད་ང་རང་འདྲ་བྱས་ན་ལོ་24གི་རིང་ལ་ཡིག་གཟུགས་སྦྱངས་ནས་ཡོང་བ་ཅིག་རེད། དེ་སྔ་ཡིན་གྱི་ཡིག་གཟུགས་110ཐམ་པ་ཅིག་ང་རང་གིས་བྲིས་མྱོང་ནས་ད་ལྟ་བྲིས་གི་ཡོད་རེད། དེ་འདྲ་ཡིན་པའི་རྒྱུ་མཚན་གྱིས་ད་ཡིག་གཟུགས་མང་པོ་དེ་ཚོ་ཕན་ཚུན་རང་གིས་བྲིས་པའི་ཉམས་མྱོང་ལ་བརྟེན་སོང་བ་ཡིན་ན་ང་ཚོ་སྤོ་བྲིས་ནི་ལས་མི་འདྲ་ས་ཁྱད་ཆོས་ག་རེ་འདུག་ཟེར་ན་འབྲི་སྟངས་ཐོག་ནས་ཧ་ལས་པ་ཁྱད་ཆོས་ཡོད་རེད། ང་ཚོ་དཔེར་ན་ད་ལྟ་ང་ཚོ་སྤོ་བྲིས་ཟེར་རྒྱུ་འདི་གཙོ་བོ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ཡིག་གཟུགས་ཀྱི་གཞི་རྩ་ལ་ཡིན་ན་ང་ཚོ་ཡིག་དཀར་དང་ཡིན་ན་ཡང་ན་དབུ་ཅན་དང་དབུ་མེད་ཟེར་གཉིས་ཡོད་རེད་བ་ལགས། ང་ཚོ་སྤོ་བྲིས་འདི་ག་རེ་གི་ཆ་ཤས་རེད་ཟེར་ན་དབུ་མེད་ཀྱི་ཆ་ཤས་ཡིན་པ་དང་ཡིག་ནག་གི་ཆ་ཤས་ཡིན་པ་དེ་འདྲ་རེད། ད་ཡིག་ནག་གི་ཆ་ཤས་ནང་ལོགས་ལ་ག་རེ་ཟེར་ལྡེབ་ཡིག་ནས་འགོ་བཟུང་སྟེ་ང་ཚོ་ད་དེ་ནས་ཞབས་རིང་ཞབས་ཐུང་ཟེར། དཔེར་ན་ང་ཚོ་ལྡེབ་ཡིག་ལ་ཡིན་ན་ལྡེབ་ཡིག་ཞབས་ཐུང་ཞབས་རིང་ཡོད་རེད། དེ་ནས་འབྲུ་ཚ་ལ་ཡིན་ན་ཞབས་རིང་ཞབས་ཐུང་ལ་སོགས་མང་པོ་ཡོད་རེད། དེ་ནང་ནས་ང་ཚོ་འདི་ཅི་རེད་ཟེར་ན། ཡིག་ནག་ནང་ཁོག་གི་དེ་ནི་དཔེ་ཚུགས་ཀྱི་ཁོངས་སུ་གཏོགས་པ་རེད། དབུ་མེད་དཔེ་ཚུགས་ཁོངས་སུ། དབུ་མེད་དཔེ་ཚུགས་ཀྱི་ཁོངས་སུ་གཏོགས་པ་ལ་ཡིན་ན་ང་རང་འདྲ་ཅིག་དེ་སྔ་ཀརྨ་སྒར་བྲིས་སྦྱངས་མྱོང་། སྡེ་ནང་ས་བྲིས་ཡང་སྦྱངས་མྱོང་། སྡེ་དགེ་གི་སྐུ་བྲིས་ཡང་སྦྱངས་མྱོང་། ཨོ་ཡ་ད་ང་ཚོ་དབུས་ཀྱི་བོད་བྲིས་ཡང་སྦྱངས་མྱོང་། དེ་འདྲ་ཡིན་དུས་ལས་ད་ང་ཚོ་འབྲི་སྟངས་ཀྱི་ཐོག་ནས་ང་ཚོ་གཙོ་བོ་དེ་ང་ཚོ་སྤོ་བྲིས་འདི་ལས་ཁྱད་ཆོས་ག་རེ་འདུག་ཟེར་ན་ཡི་གེ་དང་པོ་ང་ཚོ་ཡི་གེ་འབྲི་བའི་ནང་གི་དང་པོ་ང་ཚོ་ཡི་གེ་དེ་མགོ་ལ་བྲི་དགོས་རེད་བ། ལེགས་སྦྱར་ཡི་གེ་ཡིན་ན་ལཉྫ་དྭྒྱུ་གན་ཇི་ཟེར་དང་པོ་སྐེད་པ་ནས་བྲི་དགོས་ཡོད་རེད། ང་ཚོ་བོད་ཡིག་དེ་ཁོ་ན་འབྲི་ནས་ཚོ་དང་པོ་མགོ་ནས་བྲི་དགོས་རེད། ད་ང་ཚོ་སྤོ་བྲིས་ནི་དང་པོ་ མགོ་ནས་བྲིས་པའི་གནས་སྐབས་ན་པོ་ཏི་གི་ཡི་གེ་དེ་ནི་མགོ་དེ་ག་རེ་འཐེན་དགོས་རེད་ཟེར་ན། ཨོ་ཡ། དེ་ནི་རྒྱབ་ནས་མདུན་ལ་ཡར་འཐེན་དགོས་ཡོད་རེད། ང་ཚོ་གཞུང་བྲིས་དེ་ཚོ་ཡིན་ན་མདུན་ནས་ད་ཅི་རེད་ཟེར་ན་མདུན་ནས་རྒྱབ་ལ་མར་དེ་ཡོད་ན་གཡོན་ནས་གཡས་ལ་འཐེན་དགོས་ཡོད། ཨོ་ད་ང་ཚོ་པོ་ཏི་འདི་ཨོ་ཡ་གཡས་ནས་གཡོན་ལ་འཐེན་པ། རྒྱབ་ནས་མདུན་ལ་ཡར་འཐེན་པ། དང་པོ་མགོ་འཐེན་སྟངས་ཁྱད་པར་དེ་འདྲ་ཡོད་རེད། དེ་ག་རེ་ཡིན་འདི་གི་ཡིག་མགོ་དེ་ཟེར་རེད་དོ་ག་རེ་ཟེར་གི། ཡི་གེ་ཚང་མ་གི་མགོ་ན་རོ་འདྲ་པོ་ཅིག་ཡིན་ན་དེ་ཟེར་རེད་དོ། ན་རོ་རྐྱང་པ་མ་རེད་གི། ལགས་སོ་གི། དཔེར་ན་ང་ཚོ་དེ་ད་མ་ཚ་ཀ་འདྲ་ཅིག་བྱས་ན། གསལ་བྱེད་30་ཐམ་པ་ནང་ལ་ང་ཚོ་དབུ་མེད་གནས་སྐབས་སུ་ན་ཡིག་མགོ་ཡོད་པ་དང་མེད་པ་ཡོད་རེད། དཔེར་ན་ང་ཚོ་ང་ལྟ་བུ་དང་ད་ལྟ་བུ་དེ་ཚོ་ལ་མགོ་ཡོད་མ་རེད། ཀ་དང་ཁ་དང་ག་དེ་ཚོ་ལ་མགོ་ཡོད་རེད་བ། ལགས་སོ། དེ་ཚོ་ལྟ་བུ་མགོ་བྲིས་པའི་གནས་སྐབས་སུ་ན་རྒྱབ་ནས་སྔོན་ལ་ཡར་བྲིས་དགོས་ཡོད། ཚུར་བྲིས་ནས། ཨོ་ཚུར་བྲིས་དགོས་ཡོད། ཕར་མི་བྲིས། ཕར་བྲིས་ལེ་མ་རེད། མགོ་བྲིས་སྟངས་ཁྱད་པར་དེ་རེད། གཉིས་པ་ང་ཚོ་རྐང་པ་འདྲ་བོ་བསམ་བློ་གཏོང་སོང་ན་ལས་ཁུངས་རྫོགས་སུ་ཚང་དགོས་ཡོད་རེད། ལས་ཁུངས་རྫོགས་སོང་། ལས་ཁུངས་རྫོགས་སུ་ཟེར་ན་ཡང་ན་ང་ཚོ་ལས་ཁུངས་ཟག་སོང་ཟེར་གི་ཡོད་རེད། ལས་ཁུངས་ཟག་སོང་ཟེར་ཟག་འགྲོ་དུས་ང་ཚོ་གི་ཡི་གེ་མགོ་ལ་རྩེ་མོ་ཁྲ་བོ་འཐེན་གྱི་འདུག་བ། འདི་ནང་ས་བྲིས་དེ་ཚོ་མར་འཐེན་ཡ་རེད། ང་ཚོ་པོ་ཏི་ལ་ཕར་གཅིག་འཐེན་ཚུར་གཅིག་འཐེན་ཐེངས་མ་གཉིས་འཐེན་དགོས་རེད། མགོ་གི་ཟག་འཐེན་སྟངས་དེ་ཡང་ང་ཚོ་ཡིག་གཟུགས་གཞན་ལ་འབྲི་སྟངས་དམིགས་བསལ་བ་དེ་འདྲ་འདུག། འབྲི་སྟངས་ལའང་ཁ་ཁ་ཞིག་ཁ་ཁ་ཡོད་རེད། ཟག་འཐེན་སྟངས་ཁ་ཁ་འདུག། ལགས་སོ། དེ་ནས་གཞན་གསལ་བྱེད་30་ཐམ་པ་ནང་ལོགས་ལ་བསམ་བློ་གཏོང་སོང་ན་ཀ་དང་ག་ཡི་རྐང་པ་དེ་ལ་ཡི་གེ་གཞན་དང་མི་འདྲ་གི་དེ་ནས་སྒྱུར་རྒྱུ་དེ་འདོན་ཆོག་དགོས་པ་མ་ཟད་འབྲི་སྟངས་དམིགས་བསལ་དེ་འདྲ་ཡོད་རེད། དེ་ནས་ར་མགོ་མགོ་ཅན་དབང་དུ་བསམ་བློ་གཏོང་སོང་ན་ར་མགོ་དེ་ཚོ་རེད། ར་བཏགས་དེ་ཚོ་ད་འབྲི་སྟངས་ཐོག་ནས་དམིགས་བསལ་ཧ་ལས་པ་མང་པོ་འདུག། རྒྱུད་སྨད་ཀྱི་ལྟོས་སོང་ན་ང་ཚོ་སྡེ་ནང་ས་བྲིས་འདྲ་བོ་འདྲ་བོ་ཅིག་ལྟ་རེད། ཞིབ་ཕྲ་བོ་ལྟ་སོང་ན་འབྲི་སྟངས་རེད་ག་རེ་ཐོག་ན་དམིགས་བསལ་མང་པོ་འདུག། ང་རང་སྡེ་ནང་ས་བྲིས་བྲིས་ཤེས་ཀྱི་ཡོད་དེ། ལགས་སོ། ཁྱད་ཆོས་མང་པོ་འདུག། ཁོ་གཉིས་རྦད་དེ་ཁ་ཁ་རེད་ཤག། འབྲི་སྟངས་ཐོག་ནས། འབྲི་སྟངས་ཐོག་ནས་ཁྱད་ཆོས་གཉིས་པ་དེ་འདྲ། ལགས་སོ། དེ་ནས་ཁྱད་ཆོས་གསུམ་པ་དེ་ད་རྣམ་གྲངས་དེ་ང་ཚོ་ཧ་ལས་པ་ཁྱད་ཆོས་འདུག། ཡིག་གཟུགས་ཁ་ཤས་ལ་དཔེར་ན་ས་ཆ་སོ་སོ་ལ་ཡིག་གཟུགས་ཁ་ཤས་ལ་ཁྱད་ཆོས་ཟེར་ན་ཁ་ཤས་འབྲི་སྟངས་གཅིག་མ་གཏོགས་ཡོད་མ་རེད། ལགས་སོ། ད་ང་ཚོ་པོ་ཏི་འདི་ལ་སྔ་མོ་ལུགས་སྲོལ་འདྲ་ཅིག་ཡིན་ན། བཀའ་དང་བསྟན་བཅོས་ལ་སོགས་པ་བཞེངས་དགོས་ན་པོ་ཏི་ཡིག་ཆེན་གྱི་ཐོག་ནས་བཞེངས་ཡ་དང་། སྔ་མོ་དཔེ་ལ་ཡིག་ཆ་དཔེ་ཆ་མང་པོ་མཇལ་ཡ་འདུག། དེ་ནས་ད་ང་ཚོ་དགོན་པའི་གི་བཅའ་ཡིག་ལ་སོགས་པ་གཞུང་གི་བཀའ་ཚིག་ལ་སོགས་པ་འབྲི་ན་ཡིག་འབྲིང་གི་ཐོག་ནས་བྲིས་པ་དང་། དེ་ནས་གོང་འོག་བར་གསུམ་ལ་ཡ་ད་སྙན་ཞུ་ལ་སོགས་པ་འབྲི་དགོས་ན་པོ་ཏི་ཡིག་ཆུང་གི་ཐོག་ནས་བྲིས་དགོས་ན། ད་ཁོ་ལ་རྣམ་གྲངས་ཐོག་ནས་ཡིན་ན་གང་གང་འདྲ་ཙམ་བེད་སྤྱོད་བཏང་ཆོག་ཆོག་འདྲ་བོ་གི་དེ་འདྲའི་གི་ཁྱད་ཆོས་ཟིན་འདུག། སྤྱིར་བཏང་ཁོ་རེ་དབུ་མེད་ལ་མ་གཏོགས་དབུ་ཅན་གྱི་པོ་ཏི་ཟེར་བ་མ་ཡ་ཟེར་ལེ་གི། དེ་འདྲའི་མི་འདུག་ལ། དབུ་མེད་ཀྱི་རྣམ་པ་གི་ནང་ནས་ཡང་སྣ་ཚོགས་པ། སྣ་ཚོགས་པ། ད་ང་ཚོ་སྔོན་མ་ང་ཚོ་སྤོ་བོ་ས་ཆ་འདྲ་ཐོག་གི་སྔ་མོ་གི་གསེར་བྲིས་རེད། དེ་འདྲ་ཚོའི་སྐྱ་ཆོས་ལ་སོགས་པ་མང་ཆེ་ས་དེ་ཁྱེར་ཟེར་ང་ཚོ་ཆུང་བྲིས་རང་དབུ་ཅན་དེ་ཆུང་བྲིས་རང་ནས་བྲིས་གི་འདུག། ལགས་སོ། ཆུང་བྲིས་གི་ད་ལྟ་ང་ཚོ་མང་པོ་ཡོད། དཔེ་ཆ་རྙིང་པ་དགོན་པ་མང་པོ་ཡོད་རེད་ལ། ལགས་སོ། དེ་ནས་དེ་ང་ཚོ་རྣམ་གྲངས་ཀྱི་ཁྱད་ཆོས་རེད། ལགས་རེད། དེ་ནས་ཁྱད་ཆོས་ད་རུང་ང་ཚོ་བཞི་པ་དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་ང་ཚོ་ཡིག་གཟུགས་ནས་སྦྱང་དགོས་ན་དུས་ཚོད་མང་པོ་མི་དགོས་པ། ཟླ་གཅིག་གི་ནང་ལ་ང་ཚོ་སྤྱིར་བཏང་ང་རུ་ད་བྱང་ཆ་ཐོན་པ་ལ་ང་ཚོ་ཡུན་རིང་པོ་འགོར་གི་རེད། འབྲི་སྟངས་ཁོ་རང་གི་དེ་ཚོ་ཡིན་ན་ཟླ་གཅིག་ནང་ལ་ཤེས་སླ་མོ་རེད་འདུག། དེ་ནས་གཉིས་པ་དེ་ཅི་རེད་ཟེར་ན། ད་ང་ཚོ་པོ་ཏི་འདི་ཡི་གེ་ཀློག་མཁན་གྱི་ངོས་ནས་བསམ་བློ་གཏོང་སོང་། སུ་འདྲ་ཅིག་གིས་བོད་ཡིག་འདོན་ཤེས་ནས་བཟུང་སྟེ་ཁོ་རང་འདོན་བདེ་པོ་ཡིན་པ་དེ་ཡང་ང་ཚོ་གནད་འགག་ཆེན་པོ་འདུག། གལ་ཏེ་ང་ཚོ་འདོན་མ་ཐུབ། རེད་རེད་རེད། དེ་འདོན་མ་ཐུབ་སོང་ན་བརྗོད་བྱ་གི་དོན་སྟོན་ཐུབ་གི་མ་རེད། བརྗོད་བྱ་དོན་སྟོན་མ་སོང་ཡི་གེ་གི་ནུས་པ་དེ་ཉམས་སོང་བ་རེད། ལགས་སོ། རེད། དེ་ཁྱད་ཆོས་འདུག། དེ་ནས་ཁྱད་ཆོས་ལྔ་པ་འདྲ་ཅིག་ན་ད་ལྟ་བར་སོང་ང་ཚོ་བྲིས་རྒྱུན་མ་ཆད་པ་དེ། རྒྱུན་དེ་བྱས་སོང་ན་ཡང་ང་ཚོ་སྲོལ་རྒྱུན་རྒྱུན་འཛིན་དེ་དཔེ་ཅན་མཁན་ཅིག་ཡིན་ས་ནས་བཟུང་སྟེ་རྒྱུན་བྱས་སོང་ན་ང་ཚོ་རིན་ཐང་མི་འདུག། དེ་དུས་ཐོགས་མེད་རིག་འཛིན་ཆོས་རྗེ་གླིང་པ་ལ་བཟུང་སྟེ། ཨོ་ད་ལྟ་ངའི་རྒན་ཅིག་ངའི་རྒན་མེར་པོ་ལགས། དེ་ནས་ད་ལྟ་ངའི་ཅིག་ངའི་བརྒྱུད་པ་གསུམ་ཙམ་ཅིག་ཡོད། ཨོ་གཅིག་ནི་ངའི་ཅི་རེད་ཟེར་ན། རྒན་ང་ཚོ་སྤོ་བོ་རང་གི་རྒན་ག་རེ་རེད་ཟེར་ན། རྒན་ཤེས་རབ་མཆོག་ལྡན་ལགས། རྒན་ཚེ་རིང་མཐར་ཕྱིན་ལ་སོགས་པ་བརྒྱུད་པ་མང་པོ་ཅིག་ཡོད། དེ་ཚོ་ཚང་མ་གི་བརྒྱུད་པ་དེ་ཚོ་ད་ཚུར་ཕྱོགས་གཅིག་ཏུ་བསྡུས་པ་འདྲ་བོ་བྱས་ན་འབྲི་སྟངས་བྱེད་སྟངས་ཚང་མ་གཅིག་པ་རེད་ཤག། རྒྱུན་དེ་ཕལ་ཆེར་ལོ་400་འདྲ་མིན་གཅིག་གཅིག་མ་རྒྱུན། ཨོ་དེ་འདྲ་ཨོ་དེ་འདྲ་བསྡུ་ཐུབ་ཡོད་རེད། ལགས་སོ་གི། ཨོ་དེ་འདྲ་ཡིན་དུས་ད་བྲིས་ཁོ་རང་གི་རྒྱུན་དེ་བར་མ་ཆད་པ་དེ་ཡང་གནད་འགག་ཆེན་པོ་ཅིག་རེད་འདུག་ལ། དེ་ནས་ད་དྲུག་པ་དེ་ང་ཚོ་སྤོ་བོ་སྔ་མོ་གི་ད་ང་ཚོ་ཞྭ་དཀར་ནམ་རྒྱལ་པོ་གི་དབུ་ཁྲིད་འབངས་ཀྱི་བློན་པོ་དང་མི་སེར་ཐམས་ཅད་ཀྱི་སྡེར་གཅིག་ཏུ་ད་བཀོལ་སྤྱོད་བྱེད་ཡ་དེ་ཡང་ང་ཚོ་ས་ཆ་འདི་གི་ཡང་དམིགས་བསལ་གྱི་ཁྱད་ཆོས་ཅིག་རེད་འདུག་གི། ད་ང་ཚོ་དེ་ཁྱད་ཆོས་སྤྱིར་བཏང་ང་ཚོ་ད་བསྡུས་པ་འདྲ་བྱས་ན་དེ་འདྲ་རེད། ལགས་སོ། ལགས་སོ། ངོ་མ་ཡག་པོ་རེད། སྤྱིར་བཏང་སྤོ་བོ་ས་ཆ་འདྲ་གི་ནང་རིག་གནས་སྣ་མང་དར་ས་ཅིག་རེད་འདུག། རེད་རེད་ལ་རེད་ལ། སྤྱིར་བཏང་པོ་ཏི་ཡིན་ན་འདྲ། སྤོ་བོ་བྲོ་ཡིན་ན་འདྲ། རེད་ལ། སྤོ་དབྱངས་ཟེར་དེའི་ནང་ནས་ངས་གི་དེ་ནི་བྲིས་འདི་འདྲ་དམིགས་བསལ་ཡོད་ཀྱི་དེ་ང་རང་ལ་དོ་སྣང་ཞུས། ལགས་སོ། ཁྱད་པར་དུ་རྒན་ཁྱེད་ཚོ་འདྲ་པོ་དངོས་སུ་ད་ལྟ་བཞུགས་ནས་ད་རུང་འདི་འདྲའི་རྒྱུན་འཛིན་བྱེད་བཞིན་པ་དེ་དེ་ལས་སྤྲོ་པོ་ཞིག། ད་ང་ཚོས་གོ་ཐོས་ཡིན་ན་རྒན་ལགས་ཀྱིས་ད་ལྟའི་བར་ལ་མི་ཚོ་བརྩམས་ཆོས་མང་པོ་ཅིག་བྲིས་ཡོད་རེད་ཟེར། ལགས་སོ། ཁྱད་པར་དུ་དེ་ནི་ཕྱོགས་སྒྲིག་བཟོས་ནས་མ་འོངས་པ་ལ་དེ་ནི་དཔེ་ཆ་དེ་འདྲ་དཔར་ཡག་གི་དེ་རེད། དེ་ཁྱེད་རང་མི་སྒེར་གཅིག་གི་ཡིག་གཟུགས་སྣ་ཁ་ག་འདྲ་འདྲ་ཞིག་བྲིས་ཤེས་ཀྱི་འདུག། ལགས་སོ་ལགས་སོ་རྒན་ལགས། ད་དང་པོ་ང་རང་གིས་ང་སྤྱིར་བཏང་ལོ་10་ཐོག་ནས་དེ་ནས་ད་སློབ་ཆུང་སློབ་མ་ནས་འགོ་བཙུགས་ཏེ་ཡིག་གཟུགས་སྦྱངས་ནས་ཡོང་། ལགས་སོ་རྒན། ང་སློབ་ཆུང་སློབ་མ་ཐོག་མར་འགྲོ་ས་གི་དགེ་རྒན་དེ་ཧ་ལས་པ་ཡིག་གཟུགས་ཡག་པོ་ཅིག་རེད། དེ་གི་རྨང་གཞི་འདྲ་ཅིག་ཡག་པོ་བྱུང་། དེ་ནས་ད་ལྟ་བར་དུ་ང་དགེ་རྒན་ ང་རང་ཉིད་དགེ་རྒན་འདྲ་བྱས་ན་དགེ་རྒན་ད་15་ཙམ་བསྟེན་མྱོང་ཡོད། དེ་འདྲའི་གི་དགེ་རྒན་15་ཙམ་བསྟེན་པའི་གྲུབ་འབྲས་འདྲ་ཅིག་ཡིན་ན། དེ་སྔ་ཡིན་ཕྱིན་འདྲ་ཅིག་ཡིན་ན་ད་ཡིག་གཟུགས་ང་ཚོ་བོད་རང་གི་རྐྱང་པ་མ་ཡིན་པ་གི་ད་ང་ཚོ་ལེགས་སྦྱར་གི་ལེང་ཝེ་གཉིས་གཙོ་བོ་བྱེད་ས་ཅིག་དེ་གནའ་བོ་ང་ཚོ་ཞང་ཞུང་གི་ཡི་གེ་ལ་སོགས་པ་དེ་ནི་ང་ཚོ་ད་ཐུ་མིའི་ཡི་གེ་ཟེར་ན་ཆོག་དོ། ཨོ་ད་ཆོས་དུང་འདྲ་ཅིག་ཡིན་ན་ང་རང་ཉིད་ཀྱི་དེ་སྔ་བྲིས་མྱོང་བ་དངོས་སུ་བྲིས་ནས་འགྲེམས་སྤེལ་བྱས་པ་དེ་ཡིག་གཟུགས་སྣ་ཁ་110་ཐམ་པ་ཡོད། ང་མི་སྒེར་རང་ཉིད་ཀྱིས་བྲིས་ཡག་གི། ལགས་སོ། ཧ་ལས་པ་ཡག་པོ་རེད་གི། ད་ང་ཚོ་ལྟ་འོང་དེ་ལས་ད་ཡིག་གཟུགས་ཀྱི་སྐོར་དེ་ལ་ཡང་ད་ངོས་འཛིན་འོང་དེ་རག་གི། ལགས་སོ་ལགས་སོ། ད་ལགས་སོ་དེ་ང་ཚོ་བོད་ཀྱི་ཡིག་གཟུགས་ད་ད་ལྟའི་གི་བར་ལ་མི་སྲིད། ད་ལྟ་གི་ང་ཚོ་ཡོང་དུ་གསལ་བཤད་ཀྱི་རྣམ་པ་དེ་ཟེར་དགོས་ར། རེད་རེད་རེད། དེ་འདྲ་པོ་ནས་འགོ་བཙུགས་ཤིག་གི་ཡིག་གཟུགས་ཐོག་མ་དེ་ནམ་ཟེར་ར་གི་ཡོང་ན་ཡིག་གཟུགས་ཟེར་བ་དེ་གི་དེའི་གོ་རིམ་བརྒྱུད་སྟངས་ན་དེར་དགེ་ཁྱེད་རང་གི་དགོངས་པ་ན་ག་འདྲ་ཞིག་ཡོད། ལགས་སོ་ལགས་སོ་རྒན་ལགས། ད་ང་རང་གི་ལྟ་ཚུལ་ཅིག་ཞུ་གི་ཡིན་རྒན་ལགས། ལགས་སོ་རྒན། ཐོག་མའི་ང་ཚོ་ད་ཡིག་གཟུགས་ཟེར་ཡ་དེ་ང་ཚོ་ག་རེ་ཅིག་ཆགས་ཀྱི་འདུག་ཟེར་ན་ལྕེ་འདྲ་བོ་ཅིག་ཆགས་ཀྱི་འདུག་ཡིག་གཟུགས་ལས་ནང་གསེས་ང་ཚོ་ད་བྱེ་བྲག་མང་པོ་ཡོད་རེད། ལགས་སོ། ཡིག་གཟུགས་ཟེར་ཡ་དེ་ལྕེ་རེད། ད་རིང་ཁ་སང་ང་ཚོ་འཛམ་གླིང་གཉིས་འཛམ་གླིང་ཤར་ནུབ་གཉིས་དབང་དུ་བསམ་བློ་གཏོང་སོང་ན་ཡིག་གཟུགས་ཟེར་ཡ་དེ་ལྕེ་འདྲ་བོ་རེད། ལགས་སོ། བྱེ་བྲག་ལས་བསམ་བློ་གཏོང་སོང་ན་ད་ཤར་ཕྱོགས་དང་ནུབ་ཕྱོགས་ཟེར་ཡིག་གཟུགས་ལས་བྱེ་བྲག་ཡོད་རེད། ལགས་སོ། དེ་ནི་ཡིག་གཟུགས་ཀྱི་འཕེལ་རིམ་དབང་དུ་བསམ་བློ་གཏོང་སོང་ན་དང་པོ་ང་ཚོ་འགྲོ་བ་མིའི་སྤྱི་ཚོགས་ནང་ལ་ཡིག་གཟུགས་ཐོག་མར་བྱུང་བ་དེ་ག་རེ་རེད་ཟེར་ན། ད་ང་ཚོ་གདོད་མའི་ཡིག་གཟུགས་ཟེར་བ་དེ་རེད། གཉིས་པ་དེ་ང་ཚོ་གནའ་རབས་ཡིག་གཟུགས་ཟེར་བ་དེ་རེད། གསུམ་པ་དབྱངས་གསལ་གྱི་ཡི་གེ་ཟེར་བ་དེ་རེད། དབྱངས་གསལ་གྱི་ཡི་གེ་དེ་ང་ཚོ་ད་ལྟ་བཀོལ་སྤྱོད་བྱེད་བཞིན་པའི་ཡི་གེ་འདི་ད་ཅི་རེད་ཟེར་ན་དབྱངས་གསལ་གྱི་ཡི་གེ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཐོག་མའི་ང་ཚོ་དེ་རིང་ཁ་སང་ཐོན་མིའི་སྔོན་ལ་ཡི་གེ་ཡོད་དམ་མེད་ཟེར་གྱི་ད་མཁས་པ་རྣམས་གནའ་སྔ་ནས་དུས་ད་ལྟ་བར་གསུང་གི་ཡོད་རེད། དེ་འདྲ་ཡིན་ང་ཚོ་ང་རང་གི་ལྟ་ཚུལ་འདྲ་ཅིག་དང་པོ་ང་ཚོ་འཛམ་བུ་གླིང་གི་ཡིག་གཟུགས་ཀྱི་འཕེལ་རིམ་གྱི་འགྲོ་སྟངས་དེ་ཧ་གོ་བ་བྱེད། ལགས་སོ། དེ་འདྲ་ཡིན་དུས་ལས་ད་ང་རང་གི་ལྟ་ཚུལ་གཙོ་བོ་དེ་ག་རེ་ཡིན་ཟེར་ན། དེ་ང་ཚོ་བོད་ལ་ཡི་གེ་ཡོད་ཟེར། ཡི་གེ་ཡོད་པ་དེ་ག་རེ་ཡོད་ཟེར་ན་ཐོན་མིའི་སྔོན་ལ་བོད་ལ་ཡི་གེ་ཡོད་ཟེར། ཡི་གེ་ཡོད་པ་དེ་ག་རེ་ཡོད་ཟེར་ན་ད་གནའ་བོ་གི་འཛམ་གླིང་གི་ཡིག་གཟུགས་འཕེལ་རིམ་སྤྱི་དང་མཐུན་པ་གི་གདོད་མའི་ཡི་གེ་དེ་འདུག་དཔེར་ན་ང་ཚོ་ད་ལྟ་སྟོད་མངའ་རིས་མན་ཆད་ནས་སྨད་ཨ་མདོ་ཡན་ཆད་ང་ཚོ་བྲག་བརྐོས་ཀྱི་ཐོག་ལ་ཡིན་ན་ད་ཤ་བ་སྣང་བ་ལ་སོགས་པ་ཡི་གེ་འདྲ་རིས་ཀྱི་ཡི་གེ་མང་པོ་ཅིག་ད་ལྟ་ང་ཚོ་མཐོང་གི་ཡོད་རེད། དེ་ང་ཚོ་འཛམ་བུ་གླིང་གི་ཡིག་གཟུགས་སྤྱི་དང་མཐུན་པ་གི་འདི་ན་ཡོད། འདི་ཚོ་ལྟ་བུ་ང་ཚོ་གདོད་མའི་ཡི་གེ་འདི། ད་གདོད་མའི་ཡི་གེ་དེ་ད་རིང་འཛམ་གླིང་ འདི་ཚོ་དེ་ད་དཔེར་ན་ང་ཚོ་གཅན་གཟན་རི་དྭགས་ཀྱི་གཟུགས་འདི་ཚོ་དེ་ལ་རྒན་གྱི་སྐབས་དེ་ད་ཡིག་གཟུགས་ཀྱི་ཡི་གེ་ཀྱི་ངོས་འཛིན་ཆོག་ལ། རེད་རེད། གདོད་མའི་ཡི་གེ་ཟེར་བཞིན་འདུག་འདི་ཚོ་འདྲ་བོ་ཡིན་ན་གཙོ་བོ་ང་ཚོ་སྦྱོར་ཀློག་གི་ཡི་གེ་དེ་ནི་མ་རེད། འདྲ་གཟུགས་འདི་ལ་བརྟེན་ནས་བཀོད་དུས་ཀྱི་མིག་གི་ལྟ་བ་དང་བསམ་བློ། དེ་ནི་བྱ་བ་ལ་སོགས་པ་གོ་བརྡ་སྤྲོད་ཀྱི་ནུས་པ་ཡོད་རེད། ད་ལྟ་ང་ཚོ་བོད་རང་ས་ནས་ཡིན་ན་ད་ས་ཆ་ག་ས་མང་པོ་ཅིག་ལ་བྲག་བརྐོས་ཀྱི་ཤ་སྣ་དགོ་བ་ལ་སོགས་པ་མང་པོ་ཅིག་འདུག་བ། ལགས་སོ། འདི་ང་ཚོ་འཛམ་གླིང་ནུབ་ཕྱོགས་ཀྱི་ཡི་གེ་ཡི་ཞིབ་འཇུག་པ་ནི་ཕྱི་ཕྱོགས་ཚང་མ་གི་གདོད་མའི་ཡི་གེ་ལ་ཁོ་ངོས་འཛིན་གི། དེ་འདྲ་ཡིན་དུས་གདོད་མའི་ཡི་གེ་འདི་བྱུང་ནས་ལོ་ག་ཚོད་རེད་ཟེར་ན། སྤྱི་ལོ་སྔོན་སྤྱི་ལོ་8000་ནས་བྱུང་དུས་ད་ང་ཚོ་སྤྱི་ལོ་ཚུགས་ཚར་ནས་དུས་ལོ་1000་ལྷག་གི་ལོ་རྒྱུས་འདུག་དེ་འདྲ་ཡིན་དུས་གདོད་མའི་ཡི་གེ་དེ་ད་ང་ཚོ་འཛམ་གླིང་སྤྱི་གི་ཡིག་གཟུགས་དང་མཐུན་པ་ནང་བཞིན་གྱི་གདོད་མའི་ཡི་གེ་དེ་ཡོད་ཟེར་གྱི་འདུག་ང་རང་གི་ལྟ་ཚུལ། ང་ཚོ་བོད་རང་ལ་ཡོད། བོད་རང་ལ། ལགས་སོ། འཛམ་བུ་གླིང་གི་དེ་ནས་ཡིག་གཟུགས་སྤྱི་དང་ག་དུས་བལྟས་ན་ང་ཚོ་བོད་རང་ས་ལ་ཡང་གདོད་མའི་ཡི་གེ་དེ་འདུག་ད་ལྟ་ཡང་དཔང་རྟགས་ག་རེ་ཡོད་ཟེར་སྟོད་མངའ་རིས་ནས་སྨད་ཨ་མདོ་ཡན་ཆོད་ག་རེ་ཡིན་ན་ང་ཚོ་བྲག་བརྐོས་ཐོག་ལ་ང་ཚོ་གདོད་མའི་ཡི་གེ་ཤ་བ་སྣང་བ་ལ་སོགས་འདྲ་རིས་ཡི་གེ་མང་པོ་ཡོད་རེད། ལགས་སོ། ང་ཚོ་ཀོང་པོ་ས་ཆ་ལ་ཤ་བ་ཡི་གེ་ཡོད་རེད་ལ། མང་པོ་དེ་འདྲ་ཡོད་རེད། ད་དབྱངས་གསལ་ཡི་གེ་ཟེར་རྒྱུ་དེ་ག་རེ་རེད་ཟེར་ན་ད་དབྱངས་དང་གསལ་བྱེད་ཀྱི་རྣམ་གཞག་ཡོད་པ། བརྡ་སྤྲོད་ཀྱི་མ་ལག་འཐུས་སྒོ་ཚང་བ་ཡི་གེ་ཡོད་པ་དེ་ད་ང་ཚོ་ཐོན་མི་སམ་བྷོ་ཊ་གི་རྗེས་ནས་བྱུང་ཡོད་ས་རེད་ཟེར་ཙང་ང་རང་གི་ལྟ་ཚུལ་འདྲ་བོ་དེ་འདྲ་ཡོད། མི་སོ་རང་སོ་སོར་ལྟ་ཚུལ་ཡོད་ཆོག་གི་རེད་ལ། ལགས་སོ་ལགས་སོ། ལྟ་ཚུལ་དེ་འདྲ་ཞིག་ཡོད་ལ། ད་རེད་དེ་རེད། ཡང་ལ་ལ་ང་ཚོ་ད་ལྟ་ལ་སྤྱིར་བཏང་རྩོད་པ་མང་པོ་འདུག་བ། རེད་རེད། མི་སམ་བྷོ་ཊའི་སྔོན་ལ་ཡི་གེ་ཡོད་རེད་འདུག་ཡོད་མ་རེད། ཡོད་ན་ད་སྟོན་ཤོག་ཟེར་དེ་ནི་ཟེར་མཁན་ཚོ་ཡོད་ད། རེད་རེད། ད་སྤྱིར་བཏང་རྒན་ལགས་ཀྱིས་གསུངས་ན་ནི་ད་གདོད་མའི་ཡི་གེ་གི་བྲག་བརྐོས་ཀྱི་ཡི་གེ་གི་རེད། དེ་ཚོ་ལ་ངོས་འཛིན་འདུག་བ། ད་ལྟ་ང་ཚོ་ གཞན་པ་དེ་ལ་དབྱངས་གསལ་གྱི་ངོས་འཛིན། དབྱངས་གསལ་ཡི་གེ་ཟེར་གྱི་རེད། ལགས་སོ། དབྱངས་གསལ་ཡི་གེ་དེ་ང་ཚོ་འཛམ་བུ་གླིང་གི་དབྱངས་གསལ་ཡི་གེ་ཆེས་ཐོག་མ་དེ་བྱང་ས་མུ་ཐང་དབྱངས་གསལ་ཡི་གེ་རེད། ཨོ་ཡ། སྤྱི་ལོ་སྔོན་སྤྱི་ལོ་2700་ཡས་མས་ལས་ཐོག་མར་བྱུང་ཡོད་རེད། ད་ལྟ་ཡིན་གྱི་ན་ང་ཚོ་དབྱངས་གསལ་ཡི་གེ་ལ་ལོ་ངོ་3000་ལྷག་གི་ལོ་རྒྱུས་ཡོད་རེད་བ་ལས། དེ་འདྲ་ཡིན་དུས་ལས་ད་ལྟ་ང་ཚོ་གི་བཀོལ་སྤྱོད་བྱེད་བཞིན་པའི་ཡི་གེ་འདི། ཨོ་ཡ། ད་ང་རང་གི་ལྟ་ཚུལ་འདྲ་བྱས་ན་མཁས་དབང་དགེ་འདུན་ཆོས་འཕེལ་རྗེས་སུ་འབྲང་གི་ཡོད། གུཔྟའི་ཡི་གེ་ལས་དེ་ནས་ཅི་རེད་ཟེར་ན་ད་དཔེ་བླངས་ནས་ད་ལྟ་ང་ཚོ་གི་དབྱངས་གསལ་ཡི་གེ་འདི་བྱུང་བ་ཡིན་ཟེར། ངས་འདི་ནང་ལ་གུཔྟའི་ཡི་གེ་ཆ་ཚང་བྲིས་ཡ་ཡོད། དེ་ཉིད་གཤིབ་བསྡུར་བྱས་སོང་ཡིན་ན་གུཔྟའི་ཡི་གེ་ནང་ལོགས་ལ་པ་ཕ་བ་མ་ལ་སོགས་པ་ཆ་ལ་སོགས་པ། དེ་ཚོ་འདོན་ཤེས་ཡ་མང་པོ་འདུག་ལགས་སོ། ད་འདི་ཡི་ནང་ལ་གུཔྟའི་ཡི་གེ་ཞིག་ གུཔྟའི་ཡི་གེ་ནང་ང་རང་གི་ཡོད་ན་འདོན་ཤེས་ཡ་མང་པོ་འདུག་ལ། ངོ་མ་རེད་ངོ་མ། ད་འདི་རྡོ་རིང་རྙིང་པ་ལ་ཤེས་འོང་འདུག་རེད། ལགས་སོ་ལགས་སོ་ལགས་སོ། ད་ཐོན་མི་སམ་བྷོ་ཊ་ཕ་ཡུལ་ལ་ཕེབས་པ་དེ་ཅི་རེད་ཟེར་གུཔྟའི་ཕྱི་མ་གི་དུས་རབས་དེ་ཁུལ་ལ་ཐུག་གི་ཁེལ་གི་ཡོད་རེད། དེ་འདྲ་ཡིན་དུས་འདི་གུཔྟའི་ཡི་གེ་དེ་འདྲ་རེད་ལ། ཨོ་ད་རང་ཉིད་གཞི་བཟུང་ནས་ད་དེ་གཞི་བཟུང་ནས་དེ་ནི་ བོད་ཡིག་ཁོ་རང་གི་ད་ལྟའི་གི་དབྱངས་གསལ་གི་རྣམ་པ་དེ་གསར་གཏོད་བྱས་པ་ཡིན། ཨོ་དེ་གསར་གཏོད་བྱས་པ་ཡིན། པོ་ཏི་ནི་ཐོག་མ་ཕྱི་ལོ་1660་ཙམ་དུ་ཆོས་རྗེ་གླིང་པས་ཡུལ་སྤོ་བོ་རི་འབྲི་སོ་སྟོད་ཀྱི་སྤོ་ཆུ་ལུང་གྲོང་དང་ལྷོ་མོན་ཕྱོགས་སུ་དར་ཁྱབ་ཆེན་པོར་བྱུང་བའི་ཡིག་གཟུགས་ཤིག་ཡིན། སྤོ་བོའི་ཡུལ་དུ་པོ་ཏི་ཅིག་བཞེངས་པའི་དཔེ་རྙིང་ཡང་ད་ལྟ་མང་པོ་མཇལ་རྒྱུ་ཡོད། པོ་ཏི་ལ་འཐེན་ཆ་དང་མཛེས་ཆ། ཡིག་གཟུགས་ཀྱི་རྣམ་གྲངས་སོགས་ཀྱི་ཐད་ནས་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། བཀྲ་ཤིས་ནོར་བུ་ནི་མི་རབས་དགུ་པའི་པོ་ཏི་གི་རྒྱུན་འཛིན་པ་ཡིན་ལ། ད་ལྟའི་བར་དགེ་རྒན་15་ཙམ་ལ་བརྟེན་ནས་ཡིག་གཟུགས་མི་འདྲ་བ་110་ལྷག་འབྲི་ཤེས་པ་མ་ཚད། སློབ་མ་3000་ལྷག་གསོ་སྐྱོང་བྱས་ཡོད། ལགས་སོ་ལགས་སོ། ད་རྒན་ལགས་ཧ་ལས་པ་འདི་འདྲའི་གི་ཡིག་གཟུགས་ཀྱི་རྣམ་གྲངས་མང་པོ་ཞིག་བྲིས་ཤེས་འདུག་ད་རྒན་ཁྱེད་རང་ལ་ཕར་ཆུང་ཆུང་སྐུ་ནས་ཡིག་གཟུགས་ལ་དགའ་པོ་བྱས། ད་ང་ཚོས་གོ་ཐོས་ཡིན་ན་རྒན་ཁྱེད་རང་གི་ཡིག་གཟུགས་དེ་དཀའ་ལས་ལ་མང་པོ་མྱོང་ཡོད་ཟེར་ཨ། ལགས་སོ། ང་ཚོས་དཀའ་ལས་དང་སེམས་ཁུར་ཆེན་པོ་བྱས། སློབ་མ་ལ་མང་པོ་ཞིག་བྱུང་ཡོད་ཟེར། རེད་ལ་རེད། སློབ་མ་ག་ཚོད་ནས་བྱུང་ཡོད་ན། ཨོ་ད། ད་ལོ་འདྲ་ཡན་ཆད་འདྲ་ཅིག་ཡིན་ན། དེ་སྔ་ཡན་ཆད་དགུན་ཁ་འདྲ་ཅིག་ན་དགོན་སྡེ་རི་ཁྲོད་13་ཚོ་ཚད་ལ་ངས་སློབ་ཚན་ཁྲིད་མྱོང་ཡོད། དེ་ནས་བོད་ལྗོངས་ནང་བསྟན་སློབ་གྲྭ་ཆེན་པོ་ལོ་4འི་རིང་ལ་ང་ཚོ་བོད་ལྗོངས་ཀྱི་ད་ས་ཁུལ་ཚང་མ་ནས་སླེབས་ཡོང་དུས་སློབ་མ་600་ལྷག་ཙམ་ཅིག་ལ་ངས་ལོ་4་གི་རིང་ལ་སློབ་ཁྲིད་བྱས་པ་ཡིན། དེ་འདྲ་འདྲ་ཅིག་གིས་ད་ང་ཚོ་ད་ས་གནས་སོ་སོ་གི་དེ་ནས་སློབ་མ་རྣམས་ལ། དེ་ནས་ཡིག་གཟུགས་སློབ་པ་དང་། དེ་ནས་ང་ཚོ་སྐད་འཕྲིན་རེ་དྲ་ལམ་ཐོག་ནས་སློབ་པ། དེ་ཚོ་ཁྱོན་ཡོངས་བསྡོམས་སོང་ན་ང་ཚོ་3000་བརྒལ་འགྲོ་གི་འདུག་དངོས་སུ་ང་ས་ཆ་དངོས་སུ་ལས་ཐོན་ནས་སློབ་ས་དེ་ཕལ་ཆེར་ད་ལྟ་ཡན་ཆད་འདྲ་ཅིག་སློབ་མ་3000་ལས་ད་ཉེ་འགྲོ་གི་འདུག་དེ་འདྲ་ཅིག་རེད་ལ། ད་རྒན་ལགས་ཀྱི་འདི་འདྲའི་གི་དཀའ་ལས་ཀྱི་རྒྱབ་ཐུབ་ཡག་གི་དེ་སེམས་ཤུགས་ན་ཟེར་དགོས་ལ་རེད་གོ། ལགས་སོ། དེ་གི་ཀུན་སློང་འདྲ་དེ་ག་ནས་བྱུང་བ་ཡིན་ལགས། ལགས་སོ་ལགས་སོ་རྒན་ལགས། ད་ང་རང་གི་དང་པོ་ཆུང་ཆུང་ནས་ང་ཡིག་གཟུགས་ལ་དགའ་པོ་ཡོད། ཆུང་ཆུང་ནས་ཡིག་གཟུགས་ལ་དགའ་པོ་ཡོད། རི་མོ་ལ་ང་ལོ་གང་འཚམ་ཅིག་རི་མོ་སྦྱངས་མྱོང་ཡོད། དེ་འདྲའི་ཡོང་དུས་ལས་དེ་ནས་གང་ལ་གང་འཚམ་ཅིག་སློབ་སྦྱོང་བྱེད་པའི་བརྒྱུད་རིམ་ནང་དུ་ལས་ད་སྤྱིར་བཏང་ང་ཚོ་བོད་གངས་ཅན་ལྗོངས་ལ་དེ་རིང་ཁ་སང་བཅུ་ཕྲག་རིག་གཞུང་ཆེན་པོ་ཟེར་ད་ཚང་མ་ལ་སྐད་གདངས་ཆེན་པོ་ཅིག་འགྲོ་བ་ཤེས་ཡ་ངོ་ཡ་ཅིག་ཡོད་རེད། དེ་ཚོ་ཚང་མ་གི་རྟེན་གཞི་འདྲ་བོ་དེ་ད་ང་རང་གི་ལྟ་ཚུལ་ལ་བསམ་བློ་གཏོང་ན་ག་ནས་རེད་འདུག་ཟེར་ན། བོད་ཀྱི་ཡི་གེ་ཟེར་རྒྱུ་དེ་ང་ཚོ་ཅི་རེད་ཟེར་ན་ད་ཡིག་གཟུགས་འདི་རེད་བ་ལ། སྤྱིར་བཏང་ང་ཚོ་ཡི་གེ་ཟེར་དེ་ང་ཚོ་བརྡ་སྤྲོད་ཀྱི་ལུགས་ལ་བསམ་བློ་གཏོང་སོང་ན་བརྗོད་པ་སྒྲ་ཡི་གེ་མཐོང་བྱ་གཟུགས་ཀྱི་ཡི་གེ་ཟེར་རྣམ་གཞག་མང་པོ། ད་ལྟ་ང་ཚོ་ལྐོག་ཟུར་བ་པ་ཤེས་ནུས་ཤིག་གླེང་རྒྱུ་འདི་ཅི་རེད་ཟེར་ན་མཐོང་བྱ་གཟུགས་ཀྱི་ཡི་གེ་ཟེར་ན་ཡི་གེ་གི་གཟུགས་རིས་འདི་རེད། ད་ཡིག་གཟུགས་ཟེར་རྒྱུ་འདི་ང་རང་གིས་ག་འདྲ་ཅིག་མཐོང་སོང་ཟེར་ན། བོད་གངས་ཅན་ལྗོངས་ཀྱི་བཅུ་ཕྲག་རིག་གཞུང་ཆེན་པོ་གི་དེ་ནས་ཉིང་བཅུད་འཛུལ་ས་གི་བུམ་པ་འདྲ་བོ་ཅིག་ཡིད་བཞིན་གྱི་བུམ་པ་འདྲ་བོ་ཅིག་ཡིག་གཟུགས་འདི་མཐོང་དགོས། གལ་སྲིད་ང་ཚོ་ཡིག་གཟུགས་ནི་མེད་སོང་བ་ཡིན་ན་བོད་གངས་ཅན་ལྗོངས་ཀྱི་རིག་གཞུང་ཐམས་ཅད་ཀྱི་ཁོ་རང་གི་རྟེན་གཞི་འདྲ་བོ་མེད་པ་འདྲ་བོ་དེ་འདྲ་ཅིག་མཐོང་ནས། ད་འདི་རྩ་དོན་འདྲ་བོ་ཅིག་ནས་ང་རང་གི་རྐང་བཙུགས་ནས། སྤྱིར་བཏང་ང་གང་ལ་གང་འཚམ་ཅིག་སློབ་སྦྱོང་བྱེད་མྱོང་ཡོད། ད་ལྟ་བྱེད་ཀྱི་ཡོད། དེ་ནས་རྩ་དོན་འདྲ་བོ་ཅིག་རང་ཉིད་ཀྱི་འདི་ཀྱང་མི་གཞན་མེད་ལ་ཕར་སྤར་ཡ་དམིགས་ཡུལ་གཙོ་བོ་འདྲ་བོ་དེ། ད་བོད་ཀྱི་ཡིག་གཟུགས་ཟེར་གྱི་འདི་སྤྱིར་བཏང་འཛམ་གླིང་ད་ང་ཚོ་གི་ཕ་ཡུལ་རེད། གང་འཚམ་གྱི་ཡིག་གཟུགས་ལས་རང་གི་རྒྱུས་མངའ་ཡོད། ལྟ་གི་ཡོད། དོ་སྣང་བཟོ་གི་ཡོད། དེ་ནི་ང་ཚོ་བོད་ཀྱི་ཡིག་གཟུགས་ཟེར་གྱི་འདི་ལ་རྣམ་གྲངས་ཀྱི་སྒོ་ནས་ཕུན་སུམ་ཚོགས་པ་ཡིན་པ། མཛེས་རྩལ་གྱི་ཐོག་ནས་ཕུན་སུམ་ཚོགས་པ་ཡིན་ན། བལྟས་ན་ངོམས་པ་མིན་པ། ཀློག་བདེ་བ། ད་ཁོ་རང་གི་ཁྱད་ཆོས་ཤེས་དགོས་ན་དངོས་གནས་ཀྱི་ང་ཚོ་གི་ད་ཤེས་མི་ཐུབ་པ་འདྲ་བོ། ཁྱད་ཆོས་ནི་བསམ་གྱིས་མི་ཁྱབ་པ་དེ་འདྲ་རེད། དེ་ནི་ཡིག་གཟུགས་འདི་བོད་ཀྱི་ཡིག་གཟུགས་ཟེར་གྱི་འདི་བོད་ཀྱི་བཅུ་ཕྲག་རིག་གཞུང་ཆེན་པོ་དེ་མ་འོངས་པ་ང་ཚོ་མི་རབས་རྗེས་མ་རྣམས་ལ་རྩིས་སྤྲོད་བྱེད་ས་གི་ལག་ཆ་རྨད་དུ་བྱུང་བ། མཆོག་ཏུ་བྱུང་བ་ལྟ་བུ་དེ་ང་ཚོ་ཡིག་གཟུགས་འདི་མཐོང་གི་འདུག་དེ་ནས་ཡིག་གཟུགས་འདི་དུ་ད་དེ་རིང་ཁ་སང་ང་ཚོ་གོང་རིམ་གྱི་སྲིད་གཞུང་གི་ག་རེ་ཟེར་དགོས་རེད། ད་རྒྱབ་སྐྱོར་རེད། ཐུགས་ཁུར་རེད། ཧ་ལས་པ་ཡག་པོ་འདུག་དེ་འདྲའི་གི་ང་ཚོ་འདི་ལ་བརྟེན་ནས་ད་ང་ཚོ་ཡིག་གཟུགས་འདི་ང་ཚོ་ས་ཆ་འདི་འདྲ་ཉམ་ཕྲ་བོ་འདྲ་ཅིག་རེད། འདི་འཕེལ་རྒྱས་གཏོང་དེ་གང་ལ་གང་འཚམ་འདི་འཕེལ་རྒྱས་གཏོང་སོང་ན་མ་འོངས་པ་ང་ཚོ་བོད་ཀྱི་རིག་གཞུང་ཐམས་ཅད་ཀྱི་ཉིང་བཅུད་འཛིན་ས་གི་ད་བཻ་ཌཱུརྱ་ཡི་བུམ་པ་ལས་ལྷག་པ་ལྟ་བུ། དེ་འདྲའི་བུམ་པ་ལྟ་བུ་ཅིག་ང་ཚོ་གི་དེ་ནས་བདག་སྐྱོང་བྱེད་པ་དང་མི་རབས་རྗེས་མ་དེ་ཚོ་ལ་བརྒྱུད་སྤྲོད་བྱེད་ཐུབ་ས་རེད་བསམ་ནས། ད་སྤྱིར་བཏང་ང་ཚོ་བོད་རིགས་ཀྱི་རིག་གཞུང་མང་པོ་ཡོད་རེད་དེ། ང་རང་གི་ཡིན་ན་གཙོ་བོ་འདྲ་བོ་ཅིག་ཡིག་གཟུགས་ནས་འཛིན་གྱི་ཡོད། རྒྱུ་མཚན་དེ་ཡིན་ཕྱིར་ན་ང་རང་ཉིད་ཀྱི་འདི་སྦྱང་བ་དང་མི་གཞན་མ་ལ་ཕར་སྤེལ་ལུགས་ཀྱི་དམིགས་ཡུལ་འདྲ་བོ་དེ་གཙོ་བོ་དེ་འདྲ་ཅིག་ཡིན་གྱི་ལགས། ལགས་སོ། ཐུགས་རྗེ་ཆེ་རྒན་ལགས། ད་ན་ནིང་ད་ལོ་ལ་ད་དུས་རབས་གསར་པའི་གི་འགྲོས་དང་བསྟུན་ནས་ད་བོད་འབྲེལ་གྱི་ས་ཆ་སོ་སོ་ས་ལ་ཡིག་གཟུགས་ལ་དོ་སྣང་བཟོ་མཁན་དེ་ཇེ་མང་དུ་འགྲོ་གི་འདུག་ལགས་སོ། ལགས་སོ། ད་ན་གཞོན་ཚོ་ཡིག་གཟུགས་སྦྱོང་བསམ་མཁན་གྱི་ནི་ཡིག་གཟུགས་སྦྱོང་སྟངས་ཀྱི་སྐོར་གྱི་རྒན་ལགས་ཁྱེད་ཀྱི་ཉམས་མྱོང་འདྲ་དང་མན་ངག་འདྲ་བོ་ཟེར་གི་ལ་རེད་གོ། ལགས་སོ། ལ་ལ་དེ་ཡང་སྦྱོང་ཤེས་གི་མི་འདུག་ཨ། རེད་རེད། ད་དེ་ཅི་འདྲ་ན་སྦྱོང་གི་རེད། ཅི་འདྲ་ཚོ་འཇུག་པ་ཤེས་ཐུབ་ཀྱི་རེད། ཡང་ན་ཡིག་གཟུགས་ཡག་པོ་ཞིག་བྲིས་མཁན་ཡག་པོ་ཞིག་ཆགས་དགོས་ན་ག་འདྲ་འདྲ་དགོས་ཀྱི་རེད་ཟེར་གྱི་དེ་ཐད་ནས་རྒན་ལགས་ཀྱི་ ལགས་སོ། ལགས་སོ། ཉམས་མྱོང་འདྲ་ཟེར་གྱི། ལགས་སོ། ལགས་སོ། ད་དང་པོ་དེ་ལ་ཡིན་ན་ང་ཚོ་ཆ་རྐྱེན་གསུམ་ཙམ་འཛོམས་དགོས་ཀྱི་འདུག་གི་ལ། ཆ་རྐྱེན་དང་པོ་དེ་ག་རེ་རེད་ཟེར་ན། ད་ང་ཚོ་རིག་གཞུང་གང་དང་གང་ཡིན་ན་སྤྱིར་བཏང་ང་ཚོ་སྤྱི་འགྲོ་འདྲ་བོ་ཆགས་ཀྱི་རེད། ཡང་སྒོས་ཁྱད་པར་ཅན་དུ་ང་ཚོ་ཡིག་གཟུགས་སྦྱང་མཁན་གྱི་སྐོར་ལ་བསམ་བློ་གཏོང་ཟེར་ན། ཐོག་མའི་ཁོ་རང་ཡིག་གཟུགས་ཀྱི་རིག་གཞུང་དེ་ལ་དེ་ནས་ཧ་ལས་པ་གི་དེ་ནས་སྤྲོ་སྣང་དང་དགའ་ཡོད་པ་དེ། དགའ་སྤྲོ་ཡོད་པ་དེ་དེ་རྨང་གཞི་དང་པོ་ཆགས་ཀྱི་འདུག་གལ་ཏེ་དེ་ལས་དེ་ནས་དང་པོ་ནས་རང་གི་དང་འདོད་དང་དགའ་མེད་ན་དེ་ང་ཚོ་དེ་སྦྱང་ཞུགས་ཀྱི་བྱ་བ་དེ་བརྩོན་གྱི་མ་རེད། དེ་ཡིན་དུས་ཆ་རྐྱེན་དང་པོ་དེ་ང་ཚོ་དེ་ལས་ཁོང་ལ་དགའ་ཕྱོགས་དེ་ཡག་པོ་ཞིག་དགོས་ཀྱི་འདུག་དེ་ནས་གཉིས་པ་དེ་ང་ཚོ་ད་དུས་ཚོད་ཐུང་ཐུང་གི་ནང་ལོགས་ལ་ཡག་པོ་ཞིག་བྱེད་དགོས་ཀྱི་ཡོད་ན་ག་རེ་དགོས་དགོས་ཟེར་ན། ཚད་ལྡན་གྱི་དགེ་རྒན་ཟེར་ཡ་དེ་ཨང་དང་པོ་རེད་ཤག་དེ་ང་རང་འདྲ་བྱས་ན་དེ་སྔ་མདོ་དབུས་ཁམས་གསུམ་ལ་ས་ཆ་མང་པོ་ཅིག་ལ་ད་དགེ་རྒན་དངོས་སུ་མཇལ་ནས་དགེ་རྒན་ལ་དངོས་སུ་གཏུགས་ནས་དེ་ནས་རྐང་བཙུགས་ནས་འགྲོ་གི་ཡོད། དགེ་རྒན་དངོས་སུ་མ་གཏུགས་ལས་བྲིས་པ་བལྟས་བསྡད་པ་ལྟ་བུ་སྐད་འཕྲིན་ནང་ན་ཡང་ང་ཚོ་ཡག་པོ་བྱེད་ཀྱི་མི་འདུག་ བྲིས་པ་དེ་དེ་ན་མི་གཞན་མི་ལས་ཕར་ལོགས་ལས་སྤོབས་པ་ཡོད་མ་རེད། ད་དགེ་རྒན་དངོས་སུ་ས་ནས་སྐུ་མདུན་ནས་རང་སྦྱོང་ཟེར་ན་ཧ་ལས་པ་གི་ཁྱད་ཆོས་མང་པོ་དེ་རང་གིས་ཤེས་གི་འདུག་དེ་འདྲ་ཡོད་དུས་ཚད་ལྡན་གྱི་དགེ་རྒན་དེ་ཚོ་དེ་ད་ང་ཚོ་ཡིག་གཟུགས་མགྱོགས་པ་ཅིག་ཤེས་ཡག་པོ་ཅིག་ཆགས་དགོས་ན་ཁྱད་ཆོས་གཉིས་པ་དེ་དེ་རེད་ཤག་དེ་ནས་གསུམ་པ་དེ་ད་ང་ཚོ་ག་རེ་ཆགས་ཀྱི་འདུག་ཟེར་ན་བརྩོན་འགྲུས་ཆུ་བོ་གི་རྒྱུན་ནང་བཞིན་ཆགས་ཏེ་དོ་གལ་པོ་རེད་འདུག་ཡང་སྤྲོ་སྣང་ཡོད་དུས་ལ་བྲིས། ཡང་ཟླ་བ་ཁ་ཤས་དང་ཉི་མ་ཁ་ཤས་གཡུག་བཞག་ན། འོ་དེར་ང་ཚོ་ཅི་རེད་ཟེར་བརྩོན་འགྲུས་ཆུ་བོ་རྒྱུན་གྱི་མ་བཞུགས་ནས་དེ་ལས་དེར་གཡུར་དུ་ཟ་བའི་འབྲས་བུ་ཅིག་ཐོབ་ཡ་མེད་དེ། དེ་ཡིན་དུས་ཁྱད་ཆོས་གསུམ་པ་འདྲ་བོ་དེ་ང་ཚོ་བརྩོན་འགྲུས་རྒྱུན་འཁྱོངས་བྱས་དེ་རེད་ཤག་ད་དེ་གསུམ་འཛོམས་སོང་བ་ཡིན་ན་དེར་ང་ཚོ་འབྲས་བུ་ཕུན་སུམ་ཚོགས་པ་ཡོང་ཡ་དེ་བཤད་མ་དགོས་པ་རེད། རྒྱུ་ཡོད་པ་ལ་རྒྱུ་རྐྱེན་ཚང་སོང་ན་འབྲས་བུ་ཡོད་པ་ཆོས་ཉིད་རེད། ཤག་ཤག་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ཕྱི་དོན་ཡང་རྒན་ལགས་ཕྱོགས་གཅིག་ནས་ནི་ཡང་ང་ཚོ་རབ་བྱུང་པ་ཞིག་རེད་རེད། ལགས་སོ། ཕྱོགས་གཅིག་ནས་ནི་ཡང་པོ་ཏི་གི་རྒྱུན་འཛིན་པ་ཞིག་རེད། ཕྱོགས་གཅིག་ནས་ནི་ཡང་རབ་བྱུང་པ་ཞིག་རེད་རེད། ལགས་སོ་ལགས་སོ། རབ་བྱུང་པ་ཞིག་ན་ད་ང་ཚོ་གི་ཆོས་ཉམས་ལེན་བཟོ་རེད་ལ་རྒྱུ་དེ་ཡང་གལ་ཆེ་བ་རེད་ཨ། རེད་ལ་རེད་ལ། ཡིག་གཟུགས་བྲི་ཡ་དེ་ལ་ཆོས་ཉམས་ལེན་བཟོ་རྒྱུ་དང་སེམས་ཁམས་གཉིས་བར་ལ་རྒན་ལགས་ཀྱི་འབྲེལ་བ་འདུག་བསམ་རྒྱུ་དེ་ནི་ཨེ་འདུག་གི། འདུག་འདུག་གི། ལགས་སོ་གི། གཙོ་བོ་ད་ང་ཚོ་ནང་ཆོས་ང་ཚོ་བསམ་བློ་གཏོང་ས་ད་ཧ་ལས་པ་རྒྱ་ཆེ་པོ། གཏིང་ཟབ་པོ་རེད་ལ། དེ་འདྲ་ཡིན་དུས་ལས་ད་ང་ཚོ་ནང་ཆོས་ནང་ལ་དང་པོ་ང་ཚོ་གི་དཔེར་ན། དེ་ནས་ད་ང་ཚོ་ཞི་གནས་ཟེར་ཡོད་རེད་ལ། ད་ཞི་གནས་ཀྱི་ང་ཚོ་སྒོམ་རིམ་བར་དུ་བསམ་བློ་གཏོང་སོང་ན་རྟེན་ཅན་དང་རྟེན་མེད་ཟེར་དེ་འདྲ་ཡོད་རེད། དེ་འདྲ་ཡོད་དུས་ལས་ད་ང་ཚོ་ཡིག་གཟུགས་སྦྱང་མཁན་ཅིག་དང་ང་ཚོ་ནང་ཆོས་ཉམས་ལེན་བཟོ་མཁན་ཅིག་གཉིས་ཁོ་རང་ལ་ག་རེ་གི་འབྲེལ་བ་ཆགས་ཀྱི་འདུག་ཟེར་ན། ཞི་གནས་སྒོམ་པའི་གནས་སྐབས་ལ་རྟེན་ཅན་དང་རྟེན་མེད་ཟེར་གཉིས་ཡོད་པས་ན་རྟེན་ཅན་དང་ཧ་ལས་པ་འབྲེལ་བ་འདུག་ང་ཚོ་ཡིག་གཟུགས་འབྲི་བའི་གནས་སྐབས་སུ་ན་ག་རེ་དགོས་ཀྱི་འདུག་ཟེར་ན་བློ་སེམས་རྩེ་གཅིག་ཏུ་གཏད་ནས། དེ་ནི་འབྲི་ཐུབ་དགོས་རེད། བློ་སེམས་རྩེ་གཅིག་ཏུ་གཏད་ནས་མ་བྲིས་ན་ཡིག་གཟུགས་དེ་གི་དེ་ནི་སྒྲ་འགྲོས་གཙང་མ་དང་ཡིག་གཟུགས་ཕུན་སུམ་ཚོགས་པ་ཆགས་ཐུབ་ཀྱི་ཡོད་མ་རེད། དེ་ལྟར་བློ་རྩེ་གཅིག་སྒྲིམ་བྱས་ནས་ཡི་གེ་འབྲི་ས་དེ་ན་ལ་སེམས་གཏད་ནས་བྲིས་དུས་ལ་སེམས་དེ་ག་རེ་རེད་ཟེར་ན་ད་རིམ་བཞིན་རིམ་བཞིན་སེམས་ཁོ་རང་དེ་བརྟན་པོ་འདྲ་པོ་ཆགས་ནས་ད་ང་ཚོ་རྟེན་ཅན་གྱི་ཞི་གནས་སྒོམ་ནས་བརྟན་པོ་འདྲ་པོ་ཆགས་ནས་ག་ལེ་ག་ལེ་སེམས་ལྷོད་ལྷོད་པོ། དེ་ནས་ལུས་ཡོད་ས་ལ་སེམས། སེམས་ཡོད་ས་ལྷོད། དེ་ནས་རིམ་བཞིན་རིམ་བཞིན་ད་ང་རང་ཚོ་གི་ལྷག་མཐོང་ལ་སོགས་པ་ཕྱག་རྫོགས་དབུ་གསུམ་ལ་སོགས་པའི་ལྟ་བ་འདྲ་ཚོ་སྒོམ་དགོས་ན་རྨང་གཞི་ཡག་པོ་ཆགས་དགོས་རེད། དེ་འདྲ་ཡོད་དུས་ང་ཚོ་འདི་ཉམས་ལེན་བཟོ་ཐུབ་མཁན་གྱི་ངོས་ནས་བསམ་བློ་གཏོང་ཟེར་ན་ཞི་གནས་སྒོམ་ས་ལ་ཧ་ལས་པ་ཕན་པ་མ་ཟད། དེ་ནས་སེམས་ཁོ་རང་བརྟན་པོ་དང་ཞི་ལྷོད་པོ་ཆགས་སོང་ན་སེམས་ཁམས་སྐྱིད་པོ་ཡོང་བ་དེ་ཁོ་རང་ཆོས་ཉིད་རེད། དེ་ནས་སེམས་ཁོ་རང་ནང་ལ་ད་ཅིག་ཐོ་ཅོ་འདྲ་ཕྲག་དོག་རེད་ག་རེ་ཡིན་ན་ད་ང་ཚོ་ཉོན་མོངས་ཐམས་ཅད་ཕར་ཞི་ནས་སེམས་ལྷོད་པོ་ཡོང་། སེམས་ཁམས་འོ་ད་སྐྱིད་པོ་ཡོང་ཡ་ལ་ད་སྨན་མཆོག་ཏུ་གྱུར་པ་འདྲ་པོ་ཞིག་ཡོང་གི་འདུག་རང་ཉིད་ཀྱི་ད་བསམ་ཚུལ་ཟེར་ན་དེ་འདྲ་ཅིག་རེད་ལ། རེད་རེད་རེད་རེད། ལགས་སོ། ལགས་སོ། ང་ཚིག་གི་འདི་གི་རྒན་ངེད་གཉིས་འདུག་ས་ལ་རྒན་ལགས་འདི་མང་པོ་བཤམས་འདུག་ཨ། ལགས་སོ་ལགས་སོ། བརྩམས་ཆོས་འདི་ནང་ལ་རྒན་ལགས་མི་ས་འདི་ཚོ་ཚང་མ་ཡིག་གཟུགས་འདྲ་མི་འདྲ་མང་པོ་འདུག་ཨ། འདུག་འདུག། འདི་ནི་ཡང་ཧ་ལས་པ་ཡག་པོ་རེད། འདི་ཚོ་ཡིག་གཟུགས་དེ་ཚོ་ག་འདྲས་ཀྱི་ལ་ཡིག་གཟུགས་ཀྱི་རྣམ་པ་དེ་ཚོ་དང་། ལགས་སོ་ལགས་སོ། ད་ལྟ་ཕ་རི་ང་ཚོ་ད་གཞུང་བྲིས་ཀྱི་ཚུགས་རིང་ཟེར་རྒྱུ་དེ་རེད། ཚུགས་རིང་། གཞུང་བྲིས་ཚུགས་རིང་གཞུང་བྲིས་ཀྱི་རེད་ཡ། གཞུང་བྲིས་རེད་ལ། གཞུང་བྲིས་ཚུགས་རིང་རེད་ལ། ལགས་སོ། དེ་ནས་ཡར་རྒྱུག་དེ་ང་ཚོ་འདི་སྡེ་རྣམ་གསར་བྲིས་རེད། འདི་སྡེ་རྣམ་གསར་བྲིས། སྡེ་རྣམ་གསར་བྲིས་རེད། ཚང་མ་རྒན་ཁྱེད་རང་བྲིས་ཟེར་ར། ཚང་མ་ང་གི་རེད། དེ་རྟིང་མ་དེ་ནི་ང་ཚོ་འོག་མིན་ཨོ་རྒྱན་སྨིན་གྲོལ་ལས་ནས་མར་བརྒྱུད་ཡོང་ཐོག་གི་དེ་ང་ཚོ་ཡང་འབྲུ་ས་འབྲི་སྟངས་ཁ་ཁ་ཅན་སྨིན་ལུགས་ཀྱི་འབྲུ་ས་རེད། ཕར་རྒྱུག་དེ་ང་ཚོ་སྨོན་ལམ་ཡིག་གཟུགས་རེད། སྨོན་ལམ་ད་ལྟ་རྒན་རྟ་མགྲིན་མགོན་པོ་ས་ནས་སྦྱང་གི་ཡོད། སྔོན་མ་དགེ་རྒན་གཞན་པ་ཚོ་སྦྱང་མྱོང་ཡོད་ལ། ལགས་སོ་ལགས་སོ། དེ་རྒན་ལགས་ཤོད་སྟངས་ཀྱི་དཔེར་ན་འདི་འདྲ་པོ་ཚུགས་རིང་འདྲ་པོ་ཅིག་དང་སྡེ་རྣམ་གསར་བྲིས་ན་དེ་ཚོ་ལ་ཡང་དགེ་རྒན་མང་པོ་ས་བཀའ་འདྲི་བྱས་སྐད་ཆ་དྲིས་དེ་འདྲ་བྱས་ནས་འགྲོ་གི་ཡོད་ད། ཡོད་ལ། ལགས་སོ། ད་དེ་སྔ་ལོ་མང་པོ་རེད་སོང་། ད་དགེ་རྒན་དངོས་སུ་བསྟེན་སློབ་སྦྱོང་བྱེད་ཡ་ལོ་10་ལྷག་ཙམ་རེད་སོང་། དེ་ནས་སྔ་མ་ང་ཚོ་སློབ་ཆུང་ལ་ཚེ་ལོ་6་གི་ཚེ་ལ་སྦྱངས་རེད། དེ་ནས་ཁྱོན་བསྡོམས་ད་ང་ཚོ་གཙོ་བོ་འདྲ་བོ་ཚེ་ང་ཚོ་དེ་ནས་ད་ཆོས་ལུགས་ཀྱི་ཐོག་ནས་སློབ་སྦྱོང་བྱེད་ཡ་རེད། རེད་གི། དེ་ནས་ཞོར་ལ་ང་ཚོ་ཡིག་གཟུགས་ད་དེ་འདྲའི་སྦྱངས་ནས་ད་འོ་དེ་འདྲའི་རེད་ལ། མང་པོ་སྦྱངས་ཡོད་ན་ཧ་ལས་པ་རེད། རེད་རེད་རེད། དེ་འདྲའི་ཡོད་དུས་ད་མི་ལོ་24་ཙམ་གྱི་རིང་ལ་དགེ་རྒན་མང་པོ་ཅིག་བསྟེན། ལགས་སོ། འོ་དེ་འདྲའི་ཞོར་ནས་རིམ་པ་རིམ་པ་ད་དེ་འདྲའི་མ་ཡོང་ཐུབ་ཀྱི་རེད། ཧ་ལས་པ་རྒན་ལགས་ཀྱི་ལོ་ཁ་ཤས་ནང་གྲུབ་འབྲས་ཆེན་པོ་ཐོབ། ད་མ་འོངས་པ་ལ་རྒན་ལགས་ཀྱིས་ཅིག་སྒྲུབ་བསམ་རྒྱུ་ན་བྱེད་བསམ་རྒྱུ་ན་ཅིག་བསམ་རྒྱུ་ཆེ་ཤོས་དེ་ག་འདི་རེད། ལགས་སོ་རྒན་ལགས། ད་ང་རང་གི་རེ་བ་ཆེ་ཤོས་འདྲ་བོ་དེ་ག་རེ་ཡིན་ཟེར་ན། ད་དང་པོ་ང་ཚོ་རྐང་པ་བཙུགས་ས་འདྲ་བོ་དེ་ང་ཚོ་ད་ང་ཚོ་ཕ་ཡུལ་སྤོ་བོ་ས་ཆ་འདི་ནས་དང་པོ་ང་ཚོ་རྐང་པ་འདྲ་བོ་ཅིག་བཙུགས་ནས་དང་པོ་ང་ཚོ་ས་ཆ་འདི་གི་ཁྱད་ཆོས་ལྡན་པ་གི་ད་པོ་བྲིས་ཀྱི་ཡིག་གཟུགས་འདི་ད་ང་ཚོ་འདི་སྤོ་བོ་རྫོང་ཁག་གི་དེ་ནས་ད་ང་ཚོ་གི་དགེ་རྒན་རྣམ་པ་དང་དེ་ནས་སློབ་མ་ཐམས་ཅད་ལ་ང་ཚོ་ས་ཆ་སྤོ་བོ་རྫོང་ཐོག་ནས་ཕར་དར་སྤེལ་བྱེད་ཐུབ་ཡ་དང་། དེ་ནས་རིམ་བཞིན་རིམ་བཞིན་ང་ཚོ་སྤོ་ཆུ་ལུང་དྲུག་ད་མོན་ཚོ་ཁག་ལྔ་ཟེར་སྔ་མོ་གི་ཆ་ནས་དེ་རེད། ད་དེ་རིང་ཁ་སང་ཡིན་ན་ང་ཚོ་སྤོ་མེས་རྫོང་དང་མེ་ཏོག་རྫོང་ཟེར་རྫོང་ཁག་གཉིས་ཆགས་རེད། དེ་རིམ་བཞིན་རིམ་བཞིན་ང་ཚོ་ད་དེ་མ་ཡིན་པ་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ནས་ད་ང་ཚོ་པོ་བྲིས་སྦྱང་མཁན་རྣམ་པ་ཡིན་ན་རེད། དེ་མ་ཡིན་པ་གི་ད་ང་ཚོ་བྲིས་རྒྱུན་གྱི་དཔེར་ན་དབུ་ཅན་ལ་ཡིན་ན་ཆུང་བྲིས་ཡིན་ན་རེད། སྙེ་བྲིས་ཡིན་ན་རེད། སྨོན་བྲིས་ཡིན་ན་རེད། སྡེ་བྲིས་ཡིན་ན་རེད། དབུ་མེད་ལ་ཡིན་ན་ད་ང་ཚོ་ཚུགས་རིས་ཚུགས་ཐུང་ཚུགས་ཆུང་ཆུ་ཡིག་ལ་སོགས་པ། འབྲུ་ཚ་ལ་ཡིན་ན་འབྲུ་ཚ་ཞོ་རིས་ཞོ་འབྲིང་ལ་ཞོ་ཐུང་ལ་སོགས་པ། དེ་ནས་དཔེ་ཚུལ་སྒོ་ནས་ག་འདྲ་བརྩིས་ན་ད་མ་འོངས་པ་བོད་མདོ་དབུས་ཁམས་གསུམ་གྱི་ས་ཆ་སོ་སོ་ལ་ཕར་དར་སྤེལ་ཡག་པོ་ཅིག་ཐུབ་རོགས་ཟེར་ན་བསམ་ཞིག་གི་ད་བསམ་བློ་རེ་བ་ཆེ་ཤོས་འདྲ་བོ་ཅིག་ད་དེ་ཡིན་གི་ལ། ད་འདི་དར་སྤེལ་ཐུབ་སོང་ན་ང་རང་གི་མི་ཚེ་གཅིག་གི་དེ་ནི་ད་སྙིང་དོན་འདྲ་བོ་ཅིག་རེ་བ་འདྲ་བོ་ཅིག་དེ་ནི་དེ་འདྲ་ཅིག་གི་འགྲོ་སྲིད་གི་ལ། ཡ་ལ། ཐུགས་རྗེ་ཆེ། ལགས་སོ།